ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ད་ཉེ་བའི་ཆར་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་དུ་འབྱོར་ཡོད་པ། ལྷ་ས་ནས་རྒྱ་ནག་གཞུང་གི་དབུས་དངུལ་ཁང་གི་ནང་ནས་ལོ་ངོ་10་ཙམ་ལ་ཕྱག་ལས་གནང་མྱོང་མཁན། 2008་ཀྱི་ལོ་ལ་ལྷ་ས་ནས་བོད་མི་ཚོས་ཞི་བའི་ངོ་རྒོལ་ཆེན་མོ་བྱུང་བའི་སྐབས་སུ། རྒྱ་ནག་གཞུང་གིས་ཞི་རྒོལ་གྱི་ནང་དུ་སྲིད་ཇུས་ག་འདྲ་བཏང་ཡོད་པ་དངོས་མཐོང་བྱུང་མྱོང་མཁན་གྱི་ཚེ་རིང་ཟླ་བ་ལགས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། ལྷ་སའི་ནང་གི་བོད་མི་ཚོའི་སེམས་ཁམས་དང་བསམ་བློ་ལ་རྒྱ་ནག་གཞུང་གི་སྲིད་ཇུས་ཡིས་ཤུགས་རྐྱེན་ག་འདྲ་ཐེབས་བཞིན་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མ་ཚེ་རིང་ཟླ་བ་ལགས་བཞུགས་སྒར་རྡ་རམ་ས་ལ་ནས་ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕེབས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ཚེ་རིང་སྐྱིད་ལགས། ཚེ་རིང་ཟླ་བ་ལགས། ད་ཁྱོད་ད་ལྟ་བཞུགས་སྒར་རྡ་རམ་ས་ལ་ཕེབས་བྱས་ཟླ་བ་ལྔ་དྲུག་ཅིག་འགྲོ་གི་ཡོད་རེད། འདིའི་ནང་ལ་ད་འདས་པའི་ཟླ་བ་ཁ་ཤས་ཀྱི་རིང་ལ་ང་ཚོའི་ཁི་ལབ་ཧའུ་སི་ཟེར་ཡ་གི་དྲ་རྒྱའི་སྒང་གི་ད་མི་མང་པོ་འཛོམས་ས་འདིའི་ནང་ནས་རྒྱ་མི་སྟོང་ཕྲག་མང་པོ་ལ་བོད་ནང་གི་བོད་མིའི་གནས་སྟངས་ཀྱི་སྐོར་ལ་ད་དྲིལ་བསྒྲགས་དང་གཏམ་བཤད་དེ་འདྲའི་ཧ་ལས་པ་མང་པོ་གནང་སོང་། ཡིན་ན་ཡང་ད་ལྟ་བར་དུ་ཁྱོད་རང་གི་ད་མཚན་དང་ཨ་ནི་ཁྱོད་རང་ངོ་མ་སུ་ཡིན་མིན་དེ་ཕྱིར་བསྒྲགས་བྱས་མ་སོང་། དེ་རིང་ཁྱོད་ཚོ་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་བརྒྱུད་བྱས་ཁྱོད་རང་དངོས་སུ་ཕྱིར་བསྒྲགས་བྱེད་དགོས་ཡ་རྒྱུ་མཚན་ཡ་རྒྱུ་རྐྱེན་གཅིག་ཡོད་རྒྱུ་རེད་བ། དེ་ག་འདྲས་ཐུག་སོང་། ལགས་སེ། ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཚེ་རིང་ཟླ་བ་ཟེར་གྱི་ཡོད། ཕ་ཡུལ་ལྷ་ས་ནས་ཡིན། ན་འདས་པའི་རིང་ཤག་ནང་ལོགས་ལ་ཁི་ལབ་ཧའུ་སི་ནང་ལ་མཉམ་ཞུགས་བྱས་ནས་བོད་པའི་གནས་སྟངས་དང་བོད་ནང་གི་གནས་སྟངས། དེ་ནས་བོད་ནང་ལོགས་ཀྱི་ད་ལྟ་དོན་དུ་ཤིན་ཅང་གི་ཝུའེ་གུར་ནང་བཞིན་གྱི་བཙོན་འཇུག་བྱེད་ཡག་གི་དེ་འདྲའི་སྒང་ལ་ཨ་ནི་མཉམ་ཞུགས་བྱས་བྱས་འོ་འདུག་བྱས་བྱས་ཡོད་རེད་ཟེར་བྱས་ཨ་འདྲས་བྱས་བྱས་ངོ་སྤྲོད་བྱེད་ཀྱི་ཡོད། འོ་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ཁྱོད་རང་གི་དེ་རིང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་བརྒྱུད་བྱས་ཁྱོད་རང་གི་དངོས་སུ་མཚན་དང་འདི་ཚོ་ཕྱིར་བསྒྲགས་བྱེད་དགོས་ཡ། ཕྱི་ལོགས་ལ་མི་མང་ལ་ཧ་གོ་གི་བཅུག་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། འདིའི་སྔོན་ལ་ཁྱོད་རང་གི་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་མང་པོ་སྤྲད་ཡོད་རེད། ཁི་ལབ་ཧའུ་སི་གི་ནང་ལ་གཏམ་བཤད་ད་དེ་ཚོ་བྱེད་དུས་ཁྱོད་རང་དངོས་གནས་དེ་སུ་ཡིན་མིན་ཕྱིར་བསྒྲགས་བྱས་མ་སོང་ཨ། ལགས་རེད། དེ་གོང་ལ་ཡིན་པ་ཆ་བཞག་ན་ད་ད་ལྟ་ཨ་ལེ་བཙན་བྱོལ་བོད་མིའི་ནང་སླེབས་ནས་ཨ་ནི་ཨ་ལེ་ལག་འཁྱེར་དང་དེ་གི་ཆ་འགྲིག་པོ་མ་བྱུང་ཙང་ཨ་ལེ་སེམས་ཁྲལ་དང་དེ་གི་རྐྱེན་པས་ཨ་ནི་འོ་འདུག་བྱས་གདོང་པ་བསྟན་ནུས་མ་བྱུང་། ཡིན་ན་ཡང་ད་ད་ལྟ་ལག་འཁྱེར་དང་དེ་གའི་ཚང་མ་ལོ་ལེགས་གྲུབ་བྱུང་པའི་ཐོག་ནས་ཨ་ནི་གདོང་པ་བསྟན་ནས་ད་ཕྱི་ལོགས་ལ་རྒྱལ་སྤྱིའི་སྔོན་ལ་ཡིན་ནའི་འདྲ་ད་ལྟ་ང་ཚོའི་ས་གནས་བོད་ཀྱི་བོད་ནང་ལོགས་ཀྱི་གནས་སྟངས་དེ་གའི་ཚང་མ་ལོ་ངོ་སྤྲོད་བྱ་དེ་ད་ང་རང་བོད་པ་གཅིག་གི་འོས་འགན་ཡིན་ཨང་བསམ་བྱས་བྱས་ཨ་ནི་བོད་ནང་གི་གནས་སྟངས་དེ་གའི་ཚང་མ་ལོ་འདུག་བྱས་བྱས་གདོང་པ་བསྟན་ཡག་དང་འདི་གི་ད་འོས་འགན་གཅིག་གི་དེ་འདྲའི་ཕྱོགས་ནས་ཨ་ནི་འོ་འདུག་བྱས་བྱས་ངོ་སྤྲོད་བྱ་དང་འདི་གནས་སྟངས་འདི་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ཚེ་རིང་ཟླ་བ་ལགས་བཞུགས་སྒར་རྡ་རམ་ས་ལ་བཙན་བྱོལ་ལ་ཕེབས་བྱས་ད་ཟླ་བ་ཁ་ཤས་འགོར་ཡོད་རེད། ཨ་ནི་ཕྱོགས་ཡོངས་ནས་ཚོར་སྣང་ལབ་ན་འདྲ་ག་འདྲ་བྱུང་འདུག་ག་འདྲ་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ལ་ཁྱེད་རང་གིས་འཚམས་འདྲི་ཞུས་པ་དེ་ད་ད་ལྟ་དངོས་གནས་ཁོ་རང་ལུས་ངག་ཡིད་གསུམ་གྱི་བདེ་བ་དེ་སླེབས་ཀྱི་འདུག་ག་རེ་ཡིན་ཟེར་ན་བོད་ནང་ལོགས་ལ་དངོས་གནས་ཁོ་རང་བོད་མི་ལ་ད་སྲིད་བྱུས་དང་ཆོས་བརྒྱུད་ཡིན་ནའི་འདྲ་ང་ཚོའི་གོམས་གཤིས་གོམས་སྲོལ་ཚང་མ་ལོགས་ལ་ཕྱི་རྒྱུད་ཡིན་ནའི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཚང་མ་ལོགས་ལ་ད་དཔེ་ཐོག་ཁོ་རང་ཚད་མེད་ཁོ་ཚོས་ཀྱི་རྒྱ་མི་རྒྱ་གུང་ཁྲན་ཏང་གིས་ཨ་ནི་འོ་འདུག་བྱས་བྱས་ཚད་མེད་བྱས་དང་བྱེད་བཞིན་པའི་ངང་དེ་རེད། དེ་ཡིན་ཙང་ད་ལྟ་བཙན་བྱོལ་བོད་མིར་སླེབས་ཙང་ཕྱིའི་དངོས་པོ་དེ་ཕར་ཕུད་པའི་གི་ནང་དངོས་པོ་དེ་དང་སེམས་ཀྱི་བདེ་སྐྱིད་དང་སེམས་ཀྱི་བདེ་ཐང་དེ་དངོས་གནས་ཁོ་རང་ཧ་ལས་པ་ཁོ་རང་དེ་འདྲས་ཀྱི་བདེ་བ་དེ་ཐོབ་ཀྱི་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་ཚེ་རིང་ཟླ་བ་ལགས་དཔེ་ཆུང་དུས་ནས་ལྷ་ས་གྲོང་ཁྱེར་རང་ནས་འཁྲུངས། དེ་ནས་སློབ་གཉེར་གནང་། ཨ་ནི་རྒྱ་ནག་གི་གཙུག་ལག་སློབ་གྲྭ་ཆེན་མོ་དེ་འདྲ་ནས་སློབ་གཉེར་གནང་། ཡོངས་སུ་མཐར་ཕྱིན་བྱས་ཚུར་བསྐྱར་དུ་ལྷ་ས་གྲོང་ཁྱེར་ནང་ལ་ཡོང་ནས་རྒྱ་ནག་དབུས་གཞུང་གི་དངུལ་ཁང་གི་ནང་ནས་ཕྱག་ལས་གནང་མྱོང་བ་མ་ཟད། ཨ་ནི་ཡ་དེའི་རྗེས་ནས་རྒྱ་ནག་དབུས་གཞུང་གི་ཡ་དེ་འདྲའི་ཚོང་ལས་ཁང་དང་དེ་འདྲའི་ནས་ཕྱག་ལས་གནང་བཞིན་འདུག་དེ་ནས་ད་ཁྱོད་རང་ཡིན་ན་ད་ཆུང་ཆུང་ཡིན་དུས་ནས་ལྷ་ས་གྲོང་ཁྱེར་གྱི་ནང་གི་མི་མང་གི་འཚོ་བ་དང་གཞོན་སྐྱེས་དེ་ཚོ་གི་སེམས་ཁམས་དེ་ཚོ་དངོས་སུ་སོ་སོ་ཡ་དེའི་ནང་ནས་འཚར་ལོངས་བྱུང་དུས་ཧ་ལས་པ་གི་རྒྱུས་ལོན་ཆེན་པོ་ཡོད་རེད། ད་ང་ཚོ་ཕར་ལྟ་ཡོང་དུས་སྐབས་ལ་ལྷ་ས་གྲོང་ཁྱེར་གྱི་ནང་ལ་འཛུགས་སྐྲུན་དང་དེ་འདྲའི་བྱས་བྱས་ད་ཅིག་ཁྲ་ཁྲ་སང་སང་དེ་མཐོང་གི་ཡོད་རེད་དེ། དངོས་སུ་ལྷ་ས་གྲོང་ཁྱེར་གྱི་ནང་ན་འཚོ་བ་རོལ་མཁན་གྱི་བོད་མི་དེ་ཚོ་གི་སེམས་ཁམས་དང་བསམ་བློ་ལ་རྒྱ་ནག་གི་སྲིད་བྱུས་གི་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་ང་ཚོས་མ་ཤེས་ཡ་ག་རེ་འདུག་ལགས་སེ། ད་ལྟ་ང་རང་2006་ནས་བྱས་2014་བར་དུ་ད་ལྟ་དེ་ཀྲུང་གོ་ནང་ལ་དངུལ་ཁང་ནང་ལོགས་ལ་ལས་བྱེད་པ་བྱས་བྱས་བསྡད་རྒྱུ་ཅིག་ཡིན། དེ་ནས་2017་ལོ་ནས་18་ལོ་བར་དུ་དེ་གའི་ཆུ་ཤུར་རྫོང་གི་ ས་གཙང་ལས་ཁུངས་ཀྱི་དེའི་འོག་ལ་གི་ལས་ཁུངས་གཞུང་འབྲེལ་གྱི་དེ་འདྲ་གི་མེ་ནེ་ཇར་བྱས་ནས་ཨ་ནི་ལོ་གཅིག་ཙམ་ཞིག་ཙམ་ཕ་གིར་བསྡད་པ་ཡིན། ད་དེའི་བར་དུ་ཆུང་བྱིས་པའི་དུས་ནས་ད་བོད་ནང་ལོགས་ལ་ད་ཐུགས་རྗེ་བཀའ་དྲིན་དེ་དངོས་གནས་ཁོ་རང་ཞོལ་སློབ་གྲྭ་པོ་ཏ་ལའི་བྲང་ཁོག་ནང་ལོགས་སུ་བཞུགས་པའི་ཞོལ་སློབ་གྲྭའི་ནང་ལོགས་སློབ་སྦྱོང་བྱས། འདི་བྱས་བྱས་ལོ་རིམ་དྲུག་པ་གི་བོད་ཡིག་རྨང་གཞི་དེ་བྱུང་ཡ་རག་ནས། ཨ་ནི་དེའི་སྐོར་གྱི་དེ་ནས་ལོ་རིམ་བདུན་པ་ནས་བྱས་སློབ་གྲྭ་ཆེན་པོ་ཐོན་དུས་བར་དུ་རྦད་དེ་རྒྱ་མིའི་སློབ་གྲྭ་ལ་མ་བཏང་རང་བཏང་ཆགས་ཡག་གི་ཅིག་ཆགས་ཡོད་རེད། ག་རེ་ཡིན་ཟེར་ན་རྒྱ་མིའི་སྲིད་བྱུས་སྒོ་ནས་ཨ་ནི་ང་ཚོའི་བོད་པ་དེ་རྒྱ་མི་གི་བསྒྱུར་ཡག་གི་རྣམ་པ་དེ་གི་རྐྱེན་གྱིས། ཨ་ནི་ང་ཚོ་ཕ་གིར་མཉམ་ཞུགས་མ་བྱས་ན་ང་ཚོའི་པཱ་ལགས་ཡིན་ནའི་འདྲ་ཨ་མ་ལགས་ངོས་ནས་ཡིན་པ་ཆ་བཞག་པ་ཡིན་ན་ལམ་སང་དེ་བྱེད་དགོས་རེད། ད་ཁོ་ཚོས་ཡར་ལས་བགོས་ཀྱི་སྒང་ལ་ཡར་འཛེག་ཡག་ཐོག་ལ་དེ་སྒང་ལ་དཀའ་ངལ་དཔེ་མ་སྲིད་ཀྱི་མང་པོ་འཕྲད་ཀྱི་ཡོད་རེད། དེ་སྒང་དེ་པཱ་ལགས་དང་ཨ་མ་ལགས་ཀྱི་ངོས་ནས་ཞུས་པ་ཆ་བཞག་པ་ཡིན་ན་ད་པཱ་ལགས་ཨ་མ་ལགས་ཡིན་པ་འདྲ་འདྲ་མི་རྐྱང་ཚང་མ་ལོག་གི་ལས་བྱེད་གཞུང་འབྲེལ་ལས་བྱེད་པའི་སྤུ་གུ་ཡིན་ནའི་འདྲ་མི་རྒན་པ་དེ་གའི་ཚང་མ་ལོག་གལ་སྲིད་སྲིད་བྱུས་འདི་འདྲས་ཅིག་སྒང་ལ་མཉམ་ཞུགས་མ་བྱས་པ་ཡིན་ན་ཁོ་རང་རྣམ་པ་ཧ་ཅང་གི་དཀའ་ངལ་འཕྲད་ཀྱི་ཡོད་དུས་མ་རྒྱ་མི་ལ་སློབ་གྲྭ་འོག་ཏུ་ལོ་རིམ་12་བར་དུ་འགྲོ་རྒྱུ་བྱུང་བ་རེད། ད་དེ་ནས་སློབ་གྲྭ་ཐོན་ནས་ཨ་ནི་བོད་ནང་ཚུར་ལོག་ཡོང་དུས་མ་དངོས་གནས་ཁོ་རང་སོ་སོ་ལུས་པོ་དེ་ནས་བལྟས་པ་ཡིན་ན་སོ་སོ་བོད་པ་ཡིན་པ་ཅིག་ད་སོ་སོས་ངོས་འཛིན་བྱེད་ཀྱི་ཡོད་རེད། ང་བོད་པ་ཡིན་ཟེར་བཤད་ཀྱི་ཡོད་རེད། ཡིན་ན་ཡང་དངོས་གནས་བོད་ནང་ལ་ཚུར་ལོག་སླེབས་ཚར་དུས་མ་ཧང་སང་ཡས་ཀྱི་ཐབས་སྐྱོ་པོ་ཅིག་ལ་ང་རང་ང་རང་གི་རིག་གཞུང་དང་ང་རང་ང་རང་གི་སྐད་ཡིག་ང་རང་ང་རང་གི་བོད་ཡིག་འདི་སྒང་ལ་དངོས་གནས་ཁོ་རང་ཧང་སང་ཡས་ཀྱི་ད་དངོས་གནས་ཁོ་རང་ང་ལུས་འདི་མ་གཏོགས་ནང་ལོགས་ཀྱི་དེ་བོད་དུ་ཚང་མ་ལ་ལྟ་བ་ཡིན་ནའི་འདྲ་ནང་ལོགས་ཀྱི་རིག་གཞུང་དེ་གི་རྒྱ་མིའི་རྩ་ནས་ཀྱི་དེ་ཤུགས་ཆེན་པོ་ཞེ་པོ་རྒྱག་བསྡད་པ་དེ་ང་རང་མངོན་གསལ་དོད་པོ་བྱས་ནས་སོ་སོའི་གི་ལྷ་སའི་ནང་ལ་བསྡད་ཤུལ་རོང་པོ་ད་དེ་ནས་ལས་ཀ་2006་ནས་བྱས་2014་ད་ག་འདྲ་ད་ལྟ་བར་དུ་བཙན་བྱོལ་བོད་མི་མ་ཆགས་བར་དུ་ད་བོད་ནང་ལོགས་ལ་ཨ་ནི་ག་ས་ག་ལ་སོ་སོའི་ནང་ལ་སློབ་སྦྱོང་བྱེད་ཡ་ལ་སོགས་པ་ཨ་ནི་ཨ་མ་ལགས་ཀྱིས་ཡིན་ནའི་མཉམ་དུ་མཉམ་ཞུགས་གནང་བྱས་ཨ་ནི་ནམ་རྒྱུན་ནང་ལ་བོད་སྐད་རྒྱབ་ཡ་ད་འབད་བརྩོན་བྱས། དེ་ནས་རྒྱ་སྐད་འདི་རྒྱབ་པ་ཡིན་ན་ཉེས་པ་བཏང་བྱས་ཉེས་པ་ཆུང་ཆུང་འདི་ད་ག་འདྲ་ཁ་ལག་བཟོས་ཚར་བའི་ཕོར་པ་ཕྱིས་ཡ་དང་ཕོར་པ་བཀྲུ་ཡ་ལ་སོགས་པ་ནང་གི་ཁང་པ་གཙང་སྦྲ་བྱེད་ཡ་ལ་སོགས་པ་འདི་འདྲས་ཀྱི་ཉེས་པ་ཆུང་ཆུང་འདི་བཏང་ནས་ཨ་ནི་ག་འདྲ་བོད་ཡིག་འདི་ཡར་རྒྱས་འགྲོ་ཡ་དེ་དངོས་གནས་ཁོ་ཐུགས་རྗེ་བཀའ་དྲིན་དེ་འོ་དེ་འདྲས་ཞུ་ཡ་ཡོད། ད་དངོས་གནས་ཁོ་རང་འོ་དེ་འདྲས་ཆགས་སོང་། བྱས་ཙང་དེའི་བར་དུ་ལ་ད་བོད་ནང་ལོགས་ཀྱི་བོད་མི་གི་གནས་སྟངས་ཡིན་པ་ཞིག་ན་ང་དང་གཅིག་པ་བྱས་ཀྱོག་དེ་དཔེ་མ་སྲིད་མང་པོ་རེད། ག་རེ་ཟེར་ན་སྲིད་བྱུས་དེ་ཚང་མ་ལ་བོད་རང་སྐྱོང་ལྗོངས་གཅིག་པོ་མེད་པ་རྐྱེན་གྱིས་ད་དུང་མདོ་དབུས་ཁམས་གསུམ་གྱི་དངོས་གནས་བོད་མི་ཚང་མ་ལོ་ལ་ད་རྒྱ་མི་གི་མར་སྤུ་གུ་དེ་ག་ཚང་མ་ལོ་རྒྱ་མིའི་སློབ་གྲྭ་ལ་བཏང་ཡ། ཨ་ནི་དེ་གཙོ་བོ་དེ་ཁོའི་དམིགས་ཡུལ་དེ་ག་རེ་རེད་འདུག་ཟེར་ན་དེ་རེད་འདུག་ང་ལ་ཁོ་ཚོས་ཀྱི་ད་ང་རང་ད་ལྟ་དོ་སྣང་བྱས་ཡོང་དུས་མ། བོད་པ་དེ་རྒྱ་མི་བཏང་ཡ་དེ་འབད་བརྩོན་དེ་ཤུགས་ཆེན་པོ་ཞེ་པོ་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་བྱས་འདུག་དེའི་སྒང་ལ་ང་ཚོ་སློབ་གྲྭའི་ནང་ལོགས་ལ་བཙོན་འཇུག་ནང་བཞིན་འདྲ་ཞིག་རེད། ད་རྦད་དེ་སློབ་གྲྭ་འགྲོ་དུས་མ་སློབ་གྲྭ་ཆེན་པོ་ཕར་ཕུད་བྱས་སློབ་འབྲིང་ལོ་རིམ་བདུན་པ་ནས་བརྒྱད་བདུན་པ་ནས་བྱས་རྦད་དེ་བརྒྱད་པ་དགུ་པ་རྦད་དེ་ཁོ་རང་བང་བསྒྲིགས་ནས་ཁ་ལག་ཟ་ག་ཅིག་བང་བསྒྲིགས་ནས་སློབ་གྲྭ་ཕྱིན། སློབ་གྲྭ་གྲོལ་ནས་ཡང་བང་བསྒྲིགས་ནས་ཉལ་ཁང་ནང་ཕར་ལོག་ཡ་ལ་སོགས་པ་འདི་ཟེར་བྱས་འཚོ་བ་སྐྱེལ་བྱས་བྱས་ཡོང་རྒྱུ་ཡིན། དེ་བཞིན་རོགས་པ་རྦད་དེ་ཁོ་རང་གཞས་དམར་པོའི་གཞས་འདི་རྒྱ་གུང་ཁྲན་ཏང་གི་བསྟོད་གླུ་དེ་འདྲ་དཔེ་མ་སྲིད་མང་པོ་འདི་སློབ་སྦྱོང་བྱེད་ཆོག་སློབ་གཉེར་བྱེད་ཆོག་ད་དུང་གཟའ་སྤེན་པ་ཉིན་མོ་ལ་དེ་འདྲས་མཉམ་ཞུགས་བྱེད་བྱས་དམག་མིའི་ཁོ་ཚོའི་རྒྱ་མིའི་གི་གུང་ཁྲན་རིང་ལུགས་ཀྱི་དམག་མིའི་གོས་ལོག་འདི་གོན་བཅུག་བྱས་ནས་འདི་པ་ཁོ་ཚོའི་གི་ད་དེ་འདྲས་སྔོན་མ་གི་གུང་ཁྲན་རིང་ལུགས་ཀྱི་དེ་འདྲས་ས་གནས་འདི་ལ་ལྟ་སྐོར་བྱེད་ཡ་ལ་སོགས་པ་དང་འདི་དཔེ་མ་སྲིད་མང་པོ་བྱེད་ཀྱི་རེད། བྱས་ཙང་འདི་གི་རྐྱེན་པས་བོད་ནང་ལོགས་ཀྱི་ད་ལྟ་ལྷ་སའི་གི་གཞོན་སྐྱེས་དེ་ཚོ་ཧ་ཅང་གི་དཀའ་ངལ་ཁག་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་འདྲས་ཀྱི་རྐྱེན་པས་ང་དང་ང་འདྲ་བཞིན་པའི་གི་བོད་མི་ལྷ་སའི་རྒྱལ་རྒྱུད་ནང་ལོགས་ཡིན་པ་ད་ང་རང་མཐོང་བཞིན་པའི་གི་བོད་པ་ཧང་སང་ཡ་གི་མང་པོ་གི་སོ་སོའི་ད་འབད་བརྩོན་བྱེད་བྱས་ཡང་རིག་གཞུང་འདི་ལ་དངོས་གནས་ཁོ་འབད་བརྩོན་བྱེད་བྱས་ད་ཚུར་ཟུང་འབྲེལ་བྱེད་ཡ་དེ་འདྲའི་སྒང་ལ་ཁ་ཁ་བསམ་པར་ད་ནང་ལ་སློབ་སྦྱོང་བྱེད་ཡ་དང་ཁྱིམ་ཚང་བར་དུ་གི་ཕར་ཚུར་སྐད་ཡིག་དང་དེ་འདྲའི་སྒང་ལ་འབད་བརྩོན་བྱེད་དང་བྱེད་བཞིན་པ་ཞིག་འདི་སུ་རྣམ་པ་མཚོན་བྱེད་བྱས་ད་དཀའ་ངལ་འདི་འཕྲད་དོ། རིག་གཞུང་རྩ་མེད་བཟོ་ཡ། ཁོར་ཡུག་རྩ་མེད་བཟོ་ཡ། ད་དེ་ནས་ཆོས་བརྒྱུད་གོམས་སྲོལ་གོམས་ལུགས་ཧ་ཅང་གི་མང་པོའི་སྒང་ལ་ད་རྒྱ་མི་གི་དེ་འདྲའི་སྒང་ལ་ད་བོད་པའི་གི་ལྟ་བ་དང་སྔ་རབས་ཀྱི་ད་དུང་ནང་པ་སངས་རྒྱས་ཀྱི་ཆོས་ཀྱི་རྐྱེན་པས་བོད་ཁ་བ་ཅན་གྱི་ཞིང་ཁམས་དེའི་སྒང་ལ་ད་དངོས་གནས་ཁོ་རང་ལོ་ངོ་སྟོང་ཕྲག་དེ་འདྲས་ཀྱི་བོད་པ་གི་ད་ཁོར་ཡུག་སྲུང་སྐྱོབ་འདི་འདྲས་ཤིག་ཡག་པོ་བྱས་བཞག་རྒྱུ་དེ་ལ་གཏོར་བཤིག་དང་གནོད་འཚེ་དེ་ ད་ཁོ་ཚོ་གི་འོ་དེ་འདྲས་བྱེད་དང་བྱེད་བཞིན་པ་ཅིག་གི་དེ་མངོན་གསལ་དོད་པོ་ཆགས་འདུག་ཞུ་ཡ་ཡིན། ལགས་སོ། ཚེ་རིང་ཟླ་བ་ལགས། ཁྱོད་རང་གཞུང་གི་ལས་བྱེད་བྱས་ཡོད་དུས་སྐབས་ལ་རྒྱ་མི་གིས་ང་ཚོའི་ཆོས་ལུགས་ཀྱི་བྱེད་སྒོ་དེ་འདྲ་ཡོད་ར། ད་དཔེ་བཞག་ན་གཙུག་ལག་ཁང་ཡོད་རེད། ཨ་ནི་སེ་འབྲས་དགེ་གསུམ་ཡོད་རེད། དེ་འདྲའི་གདན་ས་དེ་འདྲ་ལ་མཆོད་མཇལ་བྱེད་གི་འགྲོ་ཡ་དང་ཆོས་ལུགས་དང་དེ་འདྲའི་གི་བྱེད་སྒོ་ལ་སྤེལ་མ་ཆོག་ཞུགས་མ་ཆོག་ཡ་འདིའི་སྒང་ལ་དམིགས་བསལ་གྱི་བཀའ་དེ་འདྲ་བཏང་གི་འདུག་ཡ། ལགས་རེད། ད་ང་ཚོའི་གཞུང་ཚབ་ཀྱི་མི་གི་ངོས་ནས་ཞུས་པ་བྱས་ན་ཁོ་ཚོས་བཀའ་བཏང་རྐྱང་བཏང་པས་མ་ཚད། བཀའ་བཏང་བྱས་ཀྱི་འགྲོ་ཆོག་མ་ཡོང་སུ་དམིགས་བསལ་གྱི་ང་ཚོའི་གི་ད་དཔེར་ཆ་བཞག་ན་ལོ་གསར་ཡིན་ནའི་འདྲ། ས་ག་ཟླ་བ་ཡིན་ནའི་འདྲ། དེ་ནས་དམིགས་བསལ་གྱི་དཔེ་མ་སྲིད་ཀྱི་དེ་པ་ལ་ད་ག་འདྲ་བོད་པའི་གི་ཞོ་སྟོན་ཡིན་ནའི་འདྲ། དེ་པ་ལ་མཆོད་མཇལ་རིགས་དང་། ཐ་ན་གཟའ་སྤེན་པ་དང་ཉི་མ་ད་ལྷ་སའི་ནང་ལོགས་ལ་ལས་བྱེད་པ་ཡིན་ནའི་འདྲ། སུ་འདྲ་ཅིག་ཡིན་པ་ཡིན་ནའི་ལས་ངལ་གསོ་ར་བརྒྱབ་སོང་ན་ཨ་ཙི་ད་དགོན་སྡེ་ཁག་ནང་ལ་ཆོས་ཆེན་པོ་ར་ཞུས་མི་བཟང་སྤྱོད་ཀྱི་ཅན་གྱི་རྣམ་པ་དེ་སློབ་སྦྱོང་བྱེད་ཡག་དེ་འདི་ག་ལ་བཀག་སྡོམ་བྱེད་དགོས་རེད། ད་དེ་གི་ཡིན་དུས་མ་ཧང་སང་ཡག་གི་ང་རས་ག་རེ་མཐོང་སོང་ཟེར་ན། དམིགས་བསལ་གྱི་ལས་ཁུངས་ནང་ལོགས་བརྡ་དེ་མར་སྤྲད་བྱས་བྱས་ཨ་ནི། སློབ་གྲྭའི་ལས་ཁུངས་ནང་ལོགས་ཀྱི་ལས་བྱེད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་འགྲོ་ཆོག་མ་ཡོང་། མཆོད་མཇལ་ཁག་དང་དགོན་སྡེ་ཁག་ལ་འགྲོ་ཆོག་མ་ཡོང་། དེ་ནས་གལ་སྲིད་ཕྱིན་པ་ཡིན་པ་ཡིན་ན། ཁྱེད་རང་རྣམ་པ་གི་དོན་དུ་ཕ་མ་སྤུན་མཆེད་ལས་འགྲོ་ཆོག་མ་ཡོང་། གལ་སྲིད་ཕ་མ་སྤུན་མཆེད་དགོན་སྡེ་ཁག་དགོན་གྲྭ་གི་ཁེ་མ་ར་དེ་འདྲའི་གི་པར་ཐེབས་པ་དང་ཨ་འདྲ་བྱས་པ་ཡིན་ན་ཁྱེད་རང་ལས་མཉམ་དུ་ལས་ཀ་ནས་ཕུད་རྒྱུ་ཡིན་པ་དང་ཨ་འདྲ་གི་བརྡ་མང་པོ་འདི་བཏང་གི་རེད་ཞུ་ཡ་ཡིན། ལགས་སོ་ལགས་སོ་ལགས་སོ། དེ་ནས་ཚེ་རིང་ཟླ་བ་ལགས། ཁྱོད་རང་ངས་སྔོན་མ་ཁྱོད་རང་གི་གཏམ་བཤད་བྱེད་ཀྱི་བསྡད་རྒྱུ་དང་དེ་ཚོ་ནང་ནས་གོ་མྱོང་ཡོད། ཕྱི་ལོ་2008གི་ཕྱི་ཟླ་3པ་གི་ཚེས་14གི་ཉིན་ལ་ལྷ་ས་ནས་བོད་མི་ཚོས་ཞི་བའི་ངོ་རྒོལ་ཆེན་མོ་བྱས་དུས་སྐབས་ལ་ད་རྒྱ་ནག་གཞུང་གིས་དེ་དྲག་ཟིང་གི་རྣམ་པ་ཅིག་ལ་བརྩིས་བྱས་གསུམ་གཅིག་བཞི་གི་དྲག་ཟིང་ལབ་ནས་མིང་ཁོ་རང་ད་ག་རང་བཏགས་བཞག་ཡོད་རེད། དེའི་སྐབས་དེ་ལ་ཁྱོད་རང་ཕལ་ཆེར་དངུལ་ཁང་རྒྱ་མི་དབུས་གཞུང་གི་དངུལ་ཁང་གི་ནང་ལ་ལས་ཀ་བྱས་ཡོད་ས་རེད། དེའི་སྐབས་དེ་ལ་རྒྱ་ནག་གཞུང་གིས་བོད་པ་ཡིན་མདོག་མདོག་གི་ཐོག་ནས་གྲྭ་པ་དང་དེ་འདྲའི་གི་དེ་ན་བཟའ་མཆོད་བྱས་ཕ་གི་ལ་དེ་དྲག་ཟིང་གི་དེ་བྱ་སྤྱོད་སྤེལ་ཡོད་པ་དེ་ཚོ་ཁྱོད་རང་གི་མིག་མཐོང་བྱུང་སོང་གསུང་གི་འདུག་འདི་རྒྱ་མི་གཞུང་གིས་ག་འདྲས་སེ་འཁྲབ་སོང་། ཁྱེད་རང་ག་འདྲས་མཐོང་སོང་། ལགས་སེ། དང་པོ་2008ལོ་གི་ཟླ་བ་3པའི་ཚེས་14ཉིན་མོ་དེ་ལ་ང་ཚོ་ང་ཀྲུང་གོ་དངུལ་ཁང་ནང་ལ་ལས་བྱེད་པ་ཅིག་ཡིན་དུས་མ་དེའི་ཉིན་མོ་དེ་ལ་ཆུ་ཚོད་3པའི་བར་དུ་དེ་བ་ནས་བྱས། 2པའི་བར་དུ་དེ་བ་ཅིག་ནས་བྱས། ཨ་ནི་ང་ཚོའི་དངུལ་ཁང་གི་མདུན་ནས་སྒོ་འགྲམ་དེ་ནས་ག་རེ་མཐོང་སོང་ཟེར་ན། གཙུག་ལག་ཁང་ངོས་དེ་ནས་དུ་བ་ནག་པོ་ཅིག་གནམ་སྒང་ལ་ཞུ་འཕུར་ཡོད་པ་དེ་མཐོང་སོང་། ད་གཙོ་བོ་དེ་ང་ཚོའི་བསམ་བློར་ཕ་གི་ལ་མེ་སྐྱོན་ཐེབས་མེད་འགྲོ་བསམ་སོང་། དེ་འདྲའི་ཅིག་ལ་ང་ཚོའི་དངུལ་ཁང་དེ་ནས་ད་ག་འདྲ་དེ་ཐོག་ལ་མར་ཐོན་བྱས་བྱས་ན་གནས་ཚུལ་ག་རེ་ལྷག་ཡིན་ན་བསམ་བྱས་བྱས་ལམ་ཁ་སྒང་མི་ཚང་མ་གིས་ཕ་གི་ལ་མཛུབ་གུ་བཙུགས་བྱས་བྱས་མེ་སྐྱོན་ཤོར་བ་འདྲ་ར་ཞེས་བཤད་སྐད་ཆ་དེ་འདྲས་ཅིག་ཐོག་ལ། ད་ལྟ་དེ་ལྷ་སའི་གི་རྫོང་ཡི་ཡོན་ཟེར་ཅིག་ཡོད་རེད། དེ་རྫོང་ཡི་ཡོན་གི་དེ་ནས་མར་བེད་ཐོག་མེ་མེ་གི་དེ་ག་རེ་ཟེར་ཐན་གི་བཟོ་རེད། ད་འདི་ཅིག་གི་ལམ་ཁ་སྐོར་ཏྲ་ཏྲ་ཏྲ་འདི་ཚེ་ཚེ་བཏང་བྱས་སོང་། ང་ཚོ་དངུལ་ཁང་དེ་བཟོས་དེ་ན། ད་དེ་འདྲས་ཅིག་ལ་ང་ཚོ་དངུལ་ཁང་གི་འགན་འཛིན་པས་ཀྱི་ཁ་པར་སླེབས་ནས་དངུལ་ཁང་ལམ་སང་སྒོ་རྒྱག་དགོས་འདུག་ཁྱེད་རང་རྣམ་པ་ལམ་སང་ལོག་འགྲོ་དགོས་ཡ་ལོག་ཕྱིན་དེ་འདྲས་བྱེད་རོགས་བྱེད། ལམ་ཁ་ངང་གཟབ་གཟབ་བྱེད། སྐད་ཆ་དེ་བརྡ་སྤྲོད་བྱས་བྱས་བྱས། ང་རང་དེ་ནས་ལམ་སང་དངུལ་ཁང་སྒོ་བརྒྱབ་ནས་ལམ་སང་ང་ཚོ་འདུག་སེ་སོ་སོ་ནང་ཕྱི་སྐྱོད་ལམ་སྒང་ལོག་འགྲོ་བའི་སྐབས་ལ་དངོས་གནས་བྱས་ན་ནམ་རྒྱུན་ཡིན་ན་ཐེག་སི་ཀར་དེ་ཐེག་སི་ཀར་བྱས་བྱས་ལོག་དགོས་རེད། དེའི་དུས་མ་ཉི་མའི་སྒང་ལམ་སྒང་ལ་མོ་ཊ་སྐོར་མཐོང་ཡ་མི་འདུག་དེ་འདྲའི་སྒང་ལ་དེ་ནས་མར་ལོག་བྱས་བྱས་རྡོ་སེང་གེ་ལམ་ཟེར་ཅིག་ཡོད་རེད། རྡོ་སེང་གེ་ལམ་མི་དམངས་སྨན་ཁང་གི་འཁྲིས་ད་ག་རེད། རྡོ་སེང་གེ་ལམ་དེ་ནས་ཤར་ཕྱོགས་ངོས་ནས་ད་ལྟ་གནའ་ཆེན་ལམ་དེ་ནས་མར་དཔེ་མ་སྲིད་མི་མང་པོ་ཡོང་གི་མཐོང་བྱས་བྱས་ང་དངངས་འཚབ་སྐྱེས་སོང་། ད་ག་རེ་ད་གནས་ཚུལ་ག་རེ་ལངས་ཡོད་མེད་ད་ངོ་རྒོལ་ཡིན་པ་ར་ད་ཅིག་ད་ངོ་ལོག་ར་རྒྱག་གི་ཡོད་པ་ད་ཨ་ནི་མིན་ན་ངོ་རྒོལ་བྱས་ཡོད་པ་དེ་མངོན་གསལ་དོད་པོ་དེ་ག་རེ་རེད་འདུག་ཟེར་ན། ཁོ་རང་རྣམ་པ་གི་བོད་པ་དེ་གི་སྙིང་རྗེ་གཞོན་སྐྱེས་དེ་ཚོ་གི་ད་རྩམ་པ་ཟ་མཁན་ལངས་སོང་ཟེར། བོད་མི་རང་བཙན་དགོས་ཡོད། བོད་མི་ཐོབ་ཐང་དགོས་ཡོད། གོང་ས་མཆོག་ཆིབས་བསྒྱུར་ལ་བོད་ནང་ལ་ཡ་ཆུ་འདི་ཞུ་གི་ཡོད་ཟེར་ཅིག་སྐད་འབོད་འདི་རྒྱབ་ཅིག་ཞི་བདེའི་སྒང་ནས་འགྲོ་ཟིན་པའི་སྒང་ལ་ད་ང་མི་ཚོགས་མང་པོ་འདི་མཐོང་དུས་མ་ཏག་ཏག་བྲོས་ས་མེད་ཅེས་མི་དམངས་སྨན་ཁང་གི་དེའི་ཟུར་དེ་ནས་ཕར་ཕྱིན་ཅིག་རྡོ་སེང་གེ་ལམ་གི་བོད་ལྗོངས་དེ་ཉིན་རེའི་ཚགས་པར་གི་ཟུར་དེ་ལ་ཀྲུང་གོ་དངུལ་ཁང་ཅིག་ཡོད་རེད། འོ་དེ་ནང་ལོགས་ལ་ཡར་འཛུལ་བྱས་བྱས། ག་རེ་ཟེར་ན་ང་ཚོ་ལས་ཁུངས་གཅིག་རེད། ད་ཁོ་ཚོ་གིས་ང་ལ་ངོ་ཤེས་ཀྱི་རེད། ཨོ་ལམ་སང་སྒོ་རྡུང་བྱས་བྱས་ཁོ་ཚོས་ང་ཡར་བླུགས་དང་ཤེམ་ཤེམ་མི་ཕི་ནས་མི་མང་པོ་ཡོང་གི་འདུག་ང་ཞེད་ཀྱི་འདུག་ཟེར་ཡར་ལ་འཛུལ་ཕྱིན་ཡིན། དེ་འདྲས་ཅིག་ལ་ད་བོད་པ་ངོ་རྒོལ་ཡག་པོ་ཞེ་པོ་བྱེད་བསྡད་པའི་སྒང་ལ་ཨ་ནི་མོ་ཊ་ནག་པོ་འདི་གི་ཕུ་ལུ་སི་གི་མོ་ཊ་དེ་འདྲས་མང་པོ་ཅིག་ཡོང་བྱས་བྱས་ཨ་ནི་ང་རང་རང་གིས་ག་རེ་མཐོང་བྱུང་ཟེར་ན་ཁོ་ཚོས་ཀྱི་མེ་མདའ་མོ་ཊའི་ནང་ལོགས་ཀྱི་ཨི་ཁུང་འདི་བྱེད་རྒྱུ་ཅིག་ནང་ལོགས་ནས་མེ་མདའ་བཏོན་བྱས་བྱས་མི་ལ། མིག་གི་མདུན་ལ་ཟས་ཤིང་སློབ་གྲྭ་གི་ཟས་ཤིང་སློབ་གྲྭ་ཟེར་ང་ཚོ་དེ་རྡོ་སེང་གེ་གོང་གོང་དེ་དེ་ལ་སློབ་གྲྭ་དེ་ནས་སློབ་གྲྭ་སྤུ་གུ་ལམ་སང་མགྱོགས་པོ་མགྱོགས་པོ་ཁྱིམ་བདག་དེ་དེ་གའི་སྤུ་གུ་ལེན་ག་འགྲོ་ཤོད་སྐྱོ་དེ་དེ་ལ་ཁྱིམ་བདག་ལ་སྤུ་གུ་ཀང་ཀི་རི་ཀང་ཀི་རི་རྒྱབ་ལོགས་ལ་སྤུ་གུ་རྒྱབ་སྐྱོ་དེ་དེ་ལ་མེ་མདའ་དེ་ལམ་ཁ་གི་ཟུར་ལ་ད་ཟེར་གྱི་མི་ཕི་གེ་རི་བཞག་པ་ད་དེ་ནས་ཁོ་ཚོའི་གི་མོ་ཊ། དམག་མིའི་མོ་ཊ་ཆེན་པོ་འདི་ཅིག་མང་པོ་གསུམ་རེ་བཞི་རེ་ཅིག་དེ་ནས་ཡར་འཛུལ་ནས་བོད་ལྗོངས་ཉིན་རེའི་ཚགས་པར་ནང་འཛུལ་ཅིག་བྱས། ཁོ་ཚོའི་ཕི་ནས་ལམ་སང་ག་ནས་ཟེར་ན་ང་ཚོའི་གི་དེ་སྒོ་མདུན་དེ་ནས་འདི་རེད། བེང་གི་གི་ཕྱི་ལོགས་མི་ཡར་འཛུལ་སྲོལ་ཡོད་པ། བེང་གི་རྒྱབ་ལོགས་དེ་ནས་ཡང་སྒེའུ་ཁུང་ཡོད་རེད། སྒེའུ་ཁུང་ནས་མར་ཅིག་ལྟ་དུས་མ་སྐུ། མོ་ཊའི་ནང་ལོགས་ནས་མར་མཆོང་སྐྱོ་དེ་ཚོ་ད་དམག་མི་དེ་འདྲས་ཀྱི་ལམ་སང་དེའི་ཟུར་དེ་བ་ནས་ཁོ་ཚོའི་གི་ག་འདྲ་འགན་འཛིན་སུ་རེ་ཅིག་ཡིན་ས་རེད། དེ་འདྲས་ལམ་སང་སྐུ་ཞབས་ཀྱི་ཆས་སྤྲད་བྱས་བྱས་ཨ་ནི་ལམ་སང་སྐུ་ཞབས་སྤྲད་གོས་ཟས་ནང་ལོགས་དེ་སེར་པོ་ཤོས་དེ་ག་དེ་ཨ་ནི་ཟས་འདྲས་ཞུ་གོས་ཐུང་དེ་ཚོ་མགྱོགས་པོ་མགྱོགས་པོ་མར་ཕུད་བཅུག་བྱས་བྱས་བྱས་ཨ་ནི་ལམ་ཁ་ཁོ་ཚོའི་དེ་བོད་ལྗོངས་ཉིན་རེའི་ཚགས་པར་དེ་ནས་མར་རེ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 ་འདྲས་ཅིག་བཏང་པ་ཅིག་མཐོང་སོང་། དེ་ནས་ད་ལྟ་རྡོ་སེང་གེ་ལགས་ཀྱིས་ད་ལྟ་དེའི་མདུན་དེ་ནས་དེ་མཐོང་དུས་མ་ང་དངོས་གནས་ཁོ་ད་དེ་ནས་ཆ་ང་གུང་ཁྲན་ཏང་ལ་སླེབས་ཚུལ་ཞིག་དངོས་གནས་ཁོ་ཧང་སང་ཡག་གི་ད་ཚོར་པོ་ཡིན་པ་དེ་མངོན་གསལ་དོད་པོ་ཅིག་འོ་དེ་ནས་མཐོང་སོང་། ག་རེ་ཟེར་ན་དམག་མི་གཅིག་གིས་ཟས་མཆོད་བྱས་བྱས་ཕྱི་ལོགས་འགྲོ་དུས་མ་ད་རྫུན་མ་བྱེད་ཀྱི་ཡོད་པ་དེ་ང་རའི་སེམས་ནང་མེད་ཀ་འོ་དེ་ནས་ལངས་སོང་། འོ་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་ངའི་དྲི་བ་མཐའ་མ་དེ་ཡིན། ང་ལ་ལན་རྡོག་རྡོག་ཅིག་སྐྱོན་རོགས་གནང་། ཚེ་རིང་ཟླ་བ་ལགས། ད་ཁྱོད་བཙན་བྱོལ་དུ་ཕེབས་རྗེས་ཟླ་བ་ཁ་ཤས་འགོར་ཡོད་རེད། རྒྱུས་ལོན་གཏིང་ཟབ་པོ་བྱེད་མ་ཐུབ་ན་ཡང་ད་མི་ཁ་ཤས་སྐད་ཆ་བཤད་ཡ་བྱུང་ཡོད་རེད། སྤྱིར་བཏང་གི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་རྣམ་པ་ཅིག་མཐོང་ཡོད་རེད། ཁྱེད་ཕྱི་ལོགས་ཀྱི་ང་ཚོའི་བཙན་བྱོལ་བོད་མི་གི་བོད་ནང་གི་བོད་མིའི་གནས་སྟངས་ཅིག་ཛ་དྲག་ཆེ་ཤོས་དང་ཉེན་ཁ་ཆེ་ཤོས་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད་བསམ་གྱི་འདུག་ད་དངོས་གནས་ཕྱི་ལོགས་བཞུགས་མཁན་བོད་པ་ཚང་མ་ལོ་ལ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་གྱི་དངོས་གནས་ཁོ་རང་ཁྱེད་རྣམ་པ་ལུས་ངག་ཡིད་གསུམ་གྱི་འཇིགས་སྣང་མེད་པ། འཚོ་བ་སྒང་ལ་དངངས་འཚབ་མེད་པ། འགྲོ་བ་མིའི་ཐོབ་ཐང་སྒང་ལ་སྐད་ཆ་བཤད་ཆོག་པ་ལ་ཞེད་སྣང་མེད་པ། ཆོས་བྱེད་པ་ནས་ཆོས་བྱེད་ཆོག་པ། འཚོ་བ་མི་ནག་གི་འཚོ་བ་སྐྱེལ་བ་ནས་ལ་འཚོ་བ་སྐྱེལ་ཆོག་པ། དེ་དངོས་གནས་ཁོ་རང་འཛུགས་སྐྲུན་དཔེ་མ་སྲིད་ཡག་པོ་གནང་བཞག་པ་རེད། ད་བོད་ནང་ལ་འདི་ག་ཙམ་གྱི་ཕྱི་དངོས་པོའི་སྒང་ནས་བཤད་པ་ནི་རྒྱ་མི་གིས་འདི་བཟོ་ཡག་དེ་མཁས་པོ་ཞེ་པོ་རེད། ཡིན་ནའི་ལས་ནང་རུལ་ཡག་དེ་དགོན་སྡེ་ཁག་ནང་ལོགས་སྐུ་ཞབས་མེད་པ། པོ་ཏ་ལའི་ནང་ལོགས་ལ་སྐུ་ཞབས་མེད་པ། གཙུག་ལག་ཁང་ནང་ལོགས་སྐུ་ཞབས་ཉུང་རུ་བཏང་བ། སློབ་གྲྭ་ཁག་ནང་ལོགས་བོད་སྐད་རྒྱབ་མ་ཆོག་པ། ཁོར་ཡུག་སྒང་ལ་ཡིན་པ་ཆ་བཞག་ན་ཐོབ་ཐང་མེད་པ། འགྲོ་ཆོག་ཆོག་མེད་པ། བོད་པ་ལ་དངོས་གནས་ཕྱི་སྐྱོད་ལག་དེབ་དང་དེ་འདྲས་མེད་པ། ཐ་ན་རྒྱ་མིའི་ས་ཆ་ལ་མར་ཕྱིན་པ་ཡིན་པ་ཆ་བཞག་ན་ཁྲེན་ཏུའུ་དེ་པ་ལ་ཕྱིན་པ་ཡིན་ན་འདྲ། པེ་ཅིན་ངོས་ལ་དེ་པ་ཕྱིན་པ་ཡིན་ན། ཧོ་ཊེལ་ནང་ལོགས་ལ་མིང་རྟགས་བརྒྱབ་བྱས་བྱས་ཁྱེད་རང་ཡིན་གཅིག་མིན་གཅིག་བོད་པའི་ས་ཁོངས་ཀྱི་ཧོ་ཊེལ་དེ་ནང་ལ་བསྡད་ཆོག་པ་མི་འདུག་རང་དབང་ཐོག་ནས་བསྡད་ཆོག་གི་མེད་པ། དཔེ་མ་སྲིད་ཀྱི་མང་པོ་ཡོད་རེད། བྱས་ཙང་དངོས་གནས་ཕྱི་ལ་བཞུགས་རྒྱུ་བོད་མི་ཚང་མ་ལོ་སྐུ་མཁྱེན། དངོས་གནས་ཁོ་རང་གཅིག་ནས་བོད་ནང་ལོགས་ཀྱི་བོད་མི་ལ་ད་དུང་དོ་སྣང་མུ་མཐུད་ནས་གནང་རོགས་གནང་། ཐུགས་རྗེ་ཆེ་ཞིག་ཞུ་གི་ཡིན། བོད་ནང་བོད་མི་ཚང་མ་ལོ་ལ་ཁྱེད་རྣམ་པ་ག་རེ་ཡིན་ཟེར་ན་སྐུ་ལས་སྐྱོན་གྱི་ཡོད་རེད། ནམ་ཡང་མ་བརྗེད་པའི་ཐོག་ནས་ཚེ་ཟླ་བ་ང་ཡིས་ད་ལྟ་ཡར་དང་བླངས་བྱས་བྱས་བོད་མིའི་འཐབ་རྩོད་སྒང་ལ་མུ་མཐུད་པའི་སྐད་འབོད་རྒྱག་གི་ཡིན། ཐུགས་རྗེ་གནང་། ཁྱེད་རྣམ་པ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ལགས་སོ། ཚེ་རིང་ཟླ་བ་ལགས་ཐུགས་རྗེ་ཆེ་གནང་། དེ་རིང་ཁྱོད་རང་ང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་ནང་ལ་མཉམ་ཞུགས་ཀྱི་ཐོག་ནས་སོ་སོ་གི་མཐོང་ཐོས་དངོས་ཨ་ནི་མྱོང་ཚོར་དངོས་དེ་ཨ་ནི་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་མ་འོངས་པ་ཡིན་ན་ཡང་མུ་མཐུད་ནས་ཡ་ཚེ་རིང་ཟླ་བ་ལགས་ཀྱི་སློབ་གཉེར་གྱི་བརྒྱུད་རིམ་དང་སློབ་གཉེར་གྱི་བརྒྱུད་རིམ་གྱི་ཁྲོད་ནས་རྒྱ་ནག་གཞུང་གི་སྲིད་ཇུས་དང་དེ་ཚོ་གིས་བོད་པ་གི་ཕྲུ་གུ་དེ་ཚོ་གི་སེམས་ཁམས་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་པ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན། ཨ་ནི་ཚེ་རིང་ཟླ་བ་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཚེ་རིང་སྐྱིད་ལགས། ལགས་སོ། ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།